ཨ་ནི་ཚང་མ་ལ་ཐོག་མ་འདི་ལ་ད་ག་ལབ་དགོས་རེད། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ར། ཁ་སང་བརྙན་ཐུང་འདི་བཟོས་བྱས་མི་མང་པོ་ཅིག་གིས་སེམས་གསོ་ཡག་པོ་བྱས་ཟེར་བ། ཨ་ནི་འདི་ག་ལ་ག་ལབ་དགོས་རེད། ཁ་པར་དང་འདི་འདྲ་ཡ། རྒྱབ་སྐྱོར་ཡག་པོ་གནང་གི་འདུག་ར། དཔེ་སེམས་པ་དགའ་བོ་བྱུང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་མཉམ་དུ་ད་སབ་སི་ཀ་རའི་བར་ཡག་པོ་དཔེ་འཕར་ཤག་ར། འདི་ངས་འགན་འདྲི་རུ་བསམ་མ་སོང་ར། འདི་སབ་སི་ཀ་རའི་བར་འཕར་གྱི་རེད་ལབ་ནས་འདི་རྒྱབ་སྐྱོར་ཡོད་ཡག་པོ་གནང་ཤག་ཨ་ནི་སྙིང་རྗེ། ཉི་མ་ཨ་མ་འགྲོ་ཡོད་ན། ང་སབ་སི་ཀ་རའི་བར་དང་པོ་100་བརྒལ་དུས་ཨ་མ་དགའ་ཐག་ཆོད་རེད་སྙིང་རྗེ། ད་ང་བ་ག་ཚོད་དགོས་རེད། ད་འདོད་ག་ཚོད་དགོས་རེད་ལབ་རེད་ཡ། ཨ་མ་1000་དགོས་རེད་ལབ་ན་ཨ་མ་ད་ལྟ་ཡོད་དགོས་ས་རེད་མ་རེད། ང་བ་ལབ་རེད། ངས་ཨ་མ་གལ་མ་རེད་ལབ། བརྙན་ཐུང་བཟོས་བཟོས་བྱས་ར་མི་དགའ་བོ་བྱུང་ན་བྱེད་ཀྱི་རེད་ལབ་ར། ཨ་ནི་ཨ་མ་སྙིང་རྗེ་ད་འདོད་སེམས་ཤུགས་མ་ཆག་བྱས། ད་ང་མཚམས་མཚམས་ཏོག་ཙམ་ཉོབ་པོ་ར་ཨ་མ་ཡིན། ད་ང་བ་ད་ཡུ་ཊུབ་ནང་བི་ཌིའོ་ཅིག་བླུག་གི་མེད་པས་འགྲོ་ཡ། སྙིང་རྗེ། ཨ་ནི་ང་རང་བརྙན་ཐུང་རུ་བཟོས་དུས་མཚམས་མཚམས་རྒྱག་མཁན་ཅིག་དགོས་ར་ཨ་མ་རེད་འོ་དེ། སྙིང་རྗེ་རྟག་པར་སཔོ་ཊིབ་ཡོད་ཚོར་ཡ་སྙིང་རྗེ། ང་མི་ཚེ་ནང་ལ་ག་རེ་བྱེད་ལབ་ན་ཨ་མ་མེད་ཅེས་ལབ་ཡོང་བ་སྙིང་རྗེ། ཉི་མ་ང་ཕ་གི་ག་རེ་ཝཱ་ར་ཎ་སི་མཐོ་སློབ་ཐོན་བྱས་ད་ལས་ཀ་ཅིག་ད་ཅིག་རག་རེད་སྙིང་རྗེ། ཨ་ནི་ངའི་གི་ད་ད་འདོད་ང་མ་སི་ཊར་བྱས་ལབ་ནས་སྙིང་རྗེ་ཨ་མ་ལབ་རེད་ད། ལས་ཀ་རག་དུས་ཨ་མ་ལ་སྔོན་ཆད་ན་ཞབས་ཕྱི་ཞུ་དགོས་ར། ད་ང་རང་ལྐུགས་པ་འགྲོ། ཨ་ནི་མ་སི་ཊར་བྱས་མ་སི་ཊར་བྱས་ལོ་གཉིས་བྱས་འདི་ཡང་ད་ནི་ད་ལོ་གཅིག་ལོག་ཌའུན་ཆགས་ས། ཨ་ནི་དེ་ལས་ཨ་ནི་རུ་ལྷག་སོང་ཡ། ཡིན་ནའི་ད་ཚང་མ་ལ་དཔེ་ཐུགས་རྗེ་གནང་ཞུ་ཡ་ར། ད་སྙིང་རྗེ་ཨ་མ་ད་སེམས་པ་འདི་འཁྱམས་སྡོད་ན་ཨ་མ་དཔེ་དགའ་གི་རེད་བསམ་གི་འདུག་ར། ཨ་ནི་ང་ཡང་ག་ལབ་དགོས་རེད། ད་བརྙན་ཐུང་བཟོས་བཟོས་བྱས་ཡིན། འདི་སེམས་ཤུགས་ཆག་ཡ་མེད་ར། སེམས་པ་ནེམ་བསྡད་ད། ཨ་ནི་ཁ་སང་བརྙན་ཐུང་བཟོས་དུས་གི་འདུག་ད་ང་རང་ཨི་མོ་ཤི་ནལ་ཆགས་ག་ལབ་དགོས་རེད། མིག་ཆུ་ཐོན། ཨ་ནི་སྐད་ཆ་ཁ་ཤས་དྲན་པ་བརྗེད་འདུག་ར། ག་ལ་བཤད་གཙང་མ་བཟོས་ཏེ། ཨ་ནི་འོ་དེ་ཡང་ད་དེ་རིང་འདི་ལ་བརྙན་ཐུང་འདི་ལ་གཙང་མ་བཟོས་བསམ་སོང་ར། ཨ་ནི་ག་རེ་དང་པོ་འདི་ལ་ཝེག་སིན་ནོ། ཝེག་སིན་འདི་ད་ཁ་ཤས་ཀྱིས་ལབ་ན་རྒྱག་ཚར་རེད་འདི་སྐད་ཆ་དྲིས་ཤག་ཡ། ཨ་ནི་ཝེག་སིན་ཨ་མ་གཉིས་ཀ་རྒྱག་ཚར་རེད་ཡ། ཝེག་སིན་རྒྱག་ནས་ཟླ་བ་གསུམ་ཡང་འགྲོ་ཚར་རེད། ཨ་ནི་ཡིན་ནའི་ད་ང་ཚོ་ཚང་མ་ཝེག་སིན་རྒྱག་ཚར་དུས་ད་ག་ལབ་དགོས་རེད། སེམས་པ་ལྷོད་ལྷོད་འགྲོ་ཆ། ད་གལ་བྱུང་གི་མ་རེད། སྡུག་ཅག་གལ་བྱུང་གི་མ་རེད་བསམ་ནས་ང་ཚོ་ཡ་མེད་བཏང་བཞག་འདུག་འོ་དེ་དཔེ་ག་ལབ་དགོས་རེད། ནོར་འཁྲུལ་ཆེན་པོ་རེད་ཤག་འདི་ཨེ་འདི་བྱས་མི་འདུག་ད་ག་ལབ་དགོས་རེད། ད་ང་ཨེ་འདི་འགྲོ་དེ་ཆ་ཟིན་ནས་ངས་ཨེ་འདི་ཨ་མ་ལ་རྦད་ཡ་མེད་བཏང་གི་མེད། ཨ་མ་ག་པར་འགྲོ་ན་མཉམ་དུ་འགྲོ་གི་ཡོད། ཨ་ནི་ཨ་མ་མཚམས་མཚམས་གཅིག་པོ་འགྲོ་ན་ངས་ཨ་མ་ལབ་ཀྱི་ཡོད། ག་ལབ་དགོས་རེད། མི་འཛོམས་འཛོམས་བྱེད་ས་ཡིན་ན་མི་མང་པོ་ཡོད་ས་ལ་མ་རྒྱུག་ལབ་ཀྱི་ཡོད་ས། ང་ད་ཨེ་འདི་འགྲོ་ཡ། ཨེ་འདི་འགྲོ་ལ་ད། དེ་ཚོ་བས་མ་མི་ཚང་མ་ཧ་གོ་གི་ཡོད། ཨ་མ་རྣམས་འཇར་འཇར་བ་རེད་སྙིང་རྗེ། ཨ་ནི་མི་ཚང་མ་གིས་སྙིང་རྗེ་ང་དཔེ་ཡག་པོ་མཐོང་གི་སོང་ར། ཨ་ནི་བུ་ཁྱེད་རང་ད་དཔེ་ཡག་པོ་ཡོད། ད་ང་ཨ་མ་ལ་གང་ཐུབ་ཐུབ་བྱེད་རེད། ད་ང་རང་ཡིན་ན་ད་འདོད་བྱེད་རག་མ་སོང་བསམ་ནས་ང་རང་ག་ལབ་དགོས་རེད། འགྱོད་པ་ཡོད་ཀྱི་འདུག་ཨ་མ་འདོད་པ་མང་པོ་ཡོད་རེད་ཡ། བྱས་ར་མ་སོང་། ངས་འདི་བརྙན་ཐུང་ནང་ལབ་ས། ཨ་མ་འབྲུག་ལ་དཔེ་དགའ་ཁ་ལོ་འདོད་པ་ཡོད་རེད་ཡ། ཉི་མ་ཨ་མ་བོད་ནས་འབྲུག་ལ་སླེབས། འབྲུག་ནས་ཚུར་སླེབས་ཡོད་རེད་ཡ། འབྲུག་ལ་སྤུན་ཀྱག་འདི་ཚོ་ཚང་མ་ཁ་བྱས་ཡིན་བྱས་འགྲོ་ཡ་ར། འགྲོ་ཡ་ར་འདུག་འགྲོ་ཡ་འགྲོ་གི་འདུག་ལབ་ས་ར། ཨ་ནི་ང་རང་ད་ནང་པའི་ད་ཨ་འདྲ་འདུག་ཚོ་ཨ་འདྲ་ཟ་རྒྱུ་འདྲ་ཡོད་མ་རེད། ད་ང་རང་ལས་ཀ་བྱེད་ར་ན། ནང་ཡག་པོ་ཅིག་ལས་ཨ་མ་སྐྱིད་པོ་བྱས་ནས་བཞག་སོང་། ཨ་མ་མེ་ཏོག་དགའ་བོ་རེད་ར། ཨ་ནི་མེ་ཏོག་འདྲ་བོ་ད་བཏབ་བཅུག་ཨ་འདྲ་ལུས་ལས་བྱས་ནས་བཞག་སོང་ཟེར། ད་དེ་རིང་ངོ་མེད། ཨ་ནི་ཡིན་ཆེ། ཨ་ནི་ང་ཁྱེད་རང་ཕྲུ་གུ་སྐྱེས་ར། ཨ་ནི་ང་ཕྲུ་གུ་དེ་ང་ཉམས་ཀྱི་ད་ལབ་ཀྱི་རེད་ཡ། ངའི་ཨ་མ་ལབ་ཀྱི་ཡོད། ཨ་མ་ཉམས། ཨ་མ་ཁྱེད་རང་གི་ཨ་མ་ཁྱེད་རང་ཚོ་བཞག་འོ་ལབ་ཀྱི་ཡོད། ང་ཁྱེད་རང་ཕྲུ་གུ་དེ་གདོང་པ་ལྟ་ཡ་ར་ན་འགྲིག་ས་རེད་ལབ་ཀྱི་འདུག་ར་ཉིན་ཆེ། ཨ་ནི་འདྲ་འགྲོ་བསམ་བློ་བཏང་ར་དཔེ། སེམས་པ་སྐྱིད་པོ་མེད་རྒྱུ་རུ་ཆགས་ཀྱི་འདུག་ར། ཡིན་ནའི་ད་སོ་སོ་ལག་པ་གས་མི་འདུག་འོ་འདི་བྱས་ནས་ད་ཁྱེད་རང་ཚོ་ཞུ་དུས་ད་ག་ལབ་དགོས་རེད། བསླབ་བྱ་ལབ་དགོས་རེད་ག་ལབ་དགོས་རེད་ད། སོ་སོ་ཕ་མ་སྐྱིད་པོ་བཞག་རོགས་བྱེད་ར། ཕ་མ་ག་ཚོད་སྡུག་ཅག་ཡོད་ནའི། ག་ ག་ལ་སོ་སོ་ཕྲུ་གུ་ལ་སྡུག་ཅག་བསམ་གི་མ་རེད། ཨ་མ་སྙིང་རྗེ་ག་ཚོད་སྡུག་ཅག་ཡིན་ན་ད་སོ་སོ་གྲོད་ཁོག་ལ་ཟླ་བ་དགུ་བཞག་རེད་ཡ། ལས་སླ་པོ་ཡོད་མ་རེད། ཨ་མ་ལགས་ཡིན་དེ་ན། སྤྱིར་བཏང་པཱ་ལགས་ཁ་ལོར་བཀའ་དྲིན་ཆེན་པོ་རེད་ཡ། ཡིན་ན་ང་རང་འགྲོ་ཡིན་ན་ཨ་མ་མཉམ་དུ་བེད་ཁ་ལོར་ད། འཆམ་པ་ཡོད་ཡ། བརྩེ་བ་མང་བ་ཡོད། དྲང་པོ་བཤད་ན་རེད་ད། ཨ་ནི་འོ་དེ་དཔེ་ཁག་པོ་འདུག་ར། ད་དེ་སྐད་ཆ་བཞག་ཤིག་ད། ཨ་ནི་ལས་ཀ་དེ་ལས་འདུག་ར། ཁ་ཤས་ཀྱིས་ད་ང་ཁ་སང་ལབ་མེད་ས་རེད། ངས་ཕལ་ཆེར་ལས་ཀ་དེ་ཤོར་ས་རེད་ཡ། ག་འདྲ་ཕྱིན་ལབ་ན། ད་ད་རེས་28་ལ་ང་ལ་ཕོན་སླེབས་ས་ཁ་པར། ལས་ཀ་རག་ཤག་ལབ་ནས། ཨ་ནི་ཁྱེད་རང་གང་མགྱོགས་མགྱོགས་ཕེབས་ལ་ཟེར་ཡ་ཕེབས་ཀྱི་ལ། ཨ་ནི་ངེད་ཀྱི་ཡ་ཡ་ལབ་ཡིན་པ། ཨ་ནི་ཨ་མ་ནད་པ་རེད་ཤག་ཨ་ནི་འོ་དེ་དུས་སློབ་སྤྱི་ག་ཅིག་ཁ་པར་སླེབས་ཟེར་ཡ་སྙིང་རྗེ། སློབ་སྤྱི་ད་དཔེ་ཡག་པོ་འདུག་སྙིང་རྗེ། ཨ་ནི་ག་དུས་ཨ་མ་གལ་ཆེ་གི་རེད། ཁྱེད་རང་ག་དུས་བྱུང་ན་ཨ་ནི་ག་དུས་དྲག་ན་ཨ་ནི་ཕེབས་ན་འགྲིག་གི་རེད། ཨ་ནི་ང་ཚོ་སྐད་ཆ་བཤད་ཆོག་ལ་སྙིང་རྗེ། ཁོ་རང་ཚོ་ཁག་ཡོད་མ་རེད་ཡ། ཁ་ལོ་རེད། ང་དཀའ་ངལ་ཡོད་རེད། ཁོང་ཚོའི་དཀའ་ངལ་ཁོང་ཚོ་དགེ་རྒན་དགོས་ར། ཨ་ནི་འདྲས་བྱས་ནས་ད་ངེད་ཀྱི་འདྲས་ཉི་མ་མང་པོ་འགྲོ་ཟེར་ཡ། ཨ་ནི་འདྲས་བྱས་ནས་འགྲོ་དུས་ཁ་ལོ་རེད། ཉི་མ་དྲུག་བདུན་བརྒྱད་འགྲོ། ཨ་ནི་ད་ཁ་ལོ་རེད། ངེད་ཀྱི་དྲག་གི་རེད་དྲག་གི་རེད་བསམ་ནས་ད་འདྲས་བཞག་བཞག་རེད། ཨ་ནི་དཀྱིལ་མ་ནས་ད་གང་ད་སློབ་སྤྱི་ནས་ཐོག་ཁ་པར་སླེབས་ཟེར་ཡ། དྷ་རམ་ས་ལ་ག་ཅིག་ཡིན་ས་རེད། ཨ་ནི་ད་བསྟན་ཟླ་བ་ལ་ཟེར་ཡ། ཨ་ནི་རང་ད་ཉི་མ་མང་པོ་འགྲོ་ཚར་ཤག་ང་ཚོ་ཕ་གི་ལ་དགེ་རྒན་དགོས་འདུག་ར། ཨ་ནི་ཁྱེད་རང་ད་ཉི་མ་གཅིག་གཉིས་ནང་ལ་རོགས་བྱེད་དང་། གཞན་པ་ང་ཚོ་དགེ་རྒན་གཞན་པ་བྱེད་ཡིན་ལ། ད་ང་ལ་ཤེས་མ་ཟེར་ཡ། ཨ་ནི་ཁོ་ཅིག་ཉི་མ་གཅིག་གཉིས་གོམ་པ་གནང་རོགས་བྱེད། ང་བསམ་བློ་བཏང་ལབ་པ་ལ་ཡིན་པ། ཨ་ནི་ད་ང་ད་དང་པོ་བཤད་ན། ལས་ཀ་ད་འགྲོ་ཡ་བྲོ་མ་ཁ་ཅིག་ལབ་ན་ད་ང་རང་ཨ་མ་ནད་པ་ར། ཨ་མ་ཡོང་ནས་ང་འགྲོ་ན་བས་ང་སེམས་པ་ཟུག་ས་མ་རེད་ཡ། ཨ་མ་རོགས་པ་བྱེད་བསྡད་འོ་བསམ་ཟེར་ཡ། ཨ་ནི་ཁ་ལོ་བ་ར། ཡིན་ནའི་ལས་ཀ་གལ་ཆེན་པོ་ར། ཨ་ནི་ཉི་མ་གཅིག་གཉིས་རྗེས་ལ། འོ་དེ་དུས་ཨ་མ་ཁ་སྐད་ཆ་བཤད་ཡག་པོ་འདུག་ཡ། ང་དྲག་གི་རེད་བསམ་ཟེར་ཡ་དྲང་པོ་བཤད། ཨ་ནི་ཉི་མ་གཅིག་གཉིས་རྗེས་ལ་ཨ་ནི་ཁ་ལོ་རེད། ཨ་མ་སྡུག་རུ་འགྲོ་ས། ཨ་ནི་ཨ་མ་གྲོངས་བྱས། གཟའ་ཉི་མ་གྲོངས་བྱས། ཨ་ནི་དེ་རྗེས་ལ་ང་ཕོན་བཏང་ཡག་གོ་ཉོབ་ཟེར་ཡ། ཕོན་སྐོར་བཏང་མེད། ཨ་ནི་དེ་རྗེས་ལ་ང་ཚོ་ཁ་ལོ་རེད། སློབ་སྤྱི་ག་ཅིག་ཡིན་ཅེ་ཊི་སི་ཝི་འོ་དེ་གོ་པལ་པུར་སློབ་སྤྱི་ཁ་པར་སླེབས་ཡིན་ཅེ། ཨ་མ་ག་འདྲས་འདུག་ཨ་མ་གྲོངས་སོང་ལ་ར་ཡིན་ཅེ། ཨ་ཁ་ཁ་ལ་ང་ཚོ་ཧ་གོ་གི་ན་རོགས་པ་བྱེད་ག་ལིག་ར་ལ་ཟེར་ཡ། འདི་བྱེད་ན་ཚོ་ཆ་ན་ད་ཡིན་ཅེ། འདི་གམ་ལ་ང་དཔེ་སེམས་པ་དགའ་ཟེར་ཡ། ཨ་ནི་དགེ་ལགས་དགོངས་དག་ལ་ཡིན་པ་ང་འདི་བྱུང་མ་སོང་། ཨ་ནི་གལ་ཡོད་མ་རེད་གལ་ཡོད་མ་རེད། འབྲེལ་བ་ཞིག་བྱེད་བྱེད་ཡ་ལ་ཟེར་ཡ། སློབ་སྤྱི་ད་དཔེ་ཡག་པོ་འདུག་ཡ་ཡིན་ཅེ། ཡིན་ནའི་ད་ལས་ཀ་ད་བྱུང་མ་སོང་། ད་ལས་ཀ་ད་གལ་མི་འདུག་ར། དྲང་པོ་བཤད་ན་ཨ་མ་དྲག་གི་རེད་བསམ་ཟེར་ཡ། ཨ་ནི་ཨ་མ་རོགས་པ་བྱས་ནས་ད་ཁ་ལོ་བར་ད་ཨ་མ་ནད་པ་ར། ཨ་ནི་བཞིན་བསྡད་ཤག་འོ་བསམ། ད་བྱུང་མ་ས། ཨ་ནི་ད་གཞན་པ་དེ་བཤད་དྲན་པ་ཅིག་ཞུ་བ་ཁ་ལོ་བ་རེད། ད་ཨ་མ་ཝེག་སིན་རྒྱག་ས་རེད། ཨ་ནི་ཁ་སང་སྐྱེས་མ་དེ་དྲག་གི་རོགས་བྱེད་ཟེར་ཡ། ད་ངས་ཧ་གོ་མ་ར། ཨ་ནི་ཁོང་ཚོ་གི་ལབ་ན་ཡ་ར། ཁྱེད་རང་ཨ་མ་གཅིག་ག་ལོ་ཆེན་པོ་རེད། ཨ་ནི་རྒྱགས་པ་ཡོད་རེད། ཨ་ནི་ཤུ་གར་དང་དེ་ཚོ་ཏོག་ཙམ་འདུག་ཨ། ཨ་ནི་འདི་ག་ལ་ད་ཨ་མ་ལོ་ཆུང་ཆུང་ནས་ཐ་མག་གཏོང་ཡ་འགོ་བཙུགས་རེད་ཡ། ལོ་12་13་ནས་འགོ་བཙུགས་རེད། ཨ་ནི་ལོ་50་བར་དུ་བཏུང་རེད། ལོ་40་བཏུང་རེད་ད་ཡ། ཨ་ནི་ད་ཨ་མ་གཡུག་ནས་50་55་བར་དུ་བཏུང་རེད། ད་ཨ་མ་གཡུག་ནས་ད་ལོ་10་འགྲོ་གི་རེད་ད་ཡ། སི་ཊིལ་ད་ལངས་ལ་ཁྱད་པར་འགྲོ་ཡོད་ར། ད་གནོད་སྐྱེལ་ཡོད་ར། ད་འོ་འདི་དང་པོ་ནས་ཐ་མག་བཏུང་ནས་ལངས་ལ་གནོད་སྐྱེལ་བཞག་ལ་ཟེར་ར། ཨ་ནི་འདི་ག་ལ་ནི་ད་ག་རེ་ནད་འབུ་དེ་བྷའི་རས་དེ་ཡོད་ར། ཞེ་ན་ཚར་བཏང་འདུག་ཨ་ནི་ཁྱེད་རང་ཚོ་ལ་ད་ངས་ཐ་མག་གཏོང་མཁན་སྡུག་ཅག་རེད་ངས་ལབ་ཀྱི་མེད་ར། ང་རང་གྲོགས་པོ་ཚང་མ་འགྲོ་རེད། ད་ཐ་མག་གཏོང་གི་རེད་ཡ། ཐ་མག་གཏོང་ན་སྡུག་ཅག་མ་རེད། ཡིན་ནའི་ཚད་བྱས་ནས་གཏོང་ན་ད་ན་ཚ་དེ་ན་ན་དཔེ་ཞེ་ན་ཚ་བོ་འདུག་ར། སྤྱིར་བཏང་གི་ད་སོ་སོ་འོ་དེ་ད་ན་ཚ་དེ་གི་གློ་བ་ལ་གནོད་ཀྱི་འདུག་ཨ། ཨ་ནི་ད་ང་རང་མཐོང་རྒྱུ་འགྲོ་ད་སུ་གཅིག་ལ་ད་ཁ་ལོ་རེད། ཨེ་འདྲའི་སི་ཅུ་ཨེ་ཤན་སུ་གཅིག་ལ་མ་སླེབས་པ་ཤོག་ལབ་ན་ང་སྨོན་ལམ་རྒྱག་གི་ཡོད་ར། སོ་སོ་སྤུ་གུ། སོ་སོ་ཨ་མ་སོ་སོ་སྤུ་གུ་མདུན་ལ་ད་ཨེ་འདྲའི་སྡུག་པོ་མྱངས་རྒྱུ། ང་ནི་མིག་ལ་ཡང་བསྐྱར་ཡང་བསྐྱར་ཤར་ཡོང་གི་འདུག་ར། དཔེ་ཁག་པོ་འདུག་ངས་ཐ་མ་ངས་འདི་ན་འདི་བརྙན་ཐུང་འདི་ལ་ལབ་ཡིན་བསམ་ཟེར་ར། ང་ལགས་ལ་ཐ་མ་གཅིག་འགྲོ་ཡ་རག་ས་མ་ཐོ་ཡ་རག་ས། ཨ་མ་ཡོད་དཀའ་ལས་ལ། དབུགས་བཏང་དཔེ་དཀའ་ལས་དཀོན་མཆོག་གསུམ། གཟུགས་པོ་ཚང་མ་གོ་ཆུ་ལངས་ཀྱི་འདུག་ར། ཆོབ་ཏོ་སྐམ། ང་ཚོ་པལ་མོ་ན་རི་ཕའི་བྲོ་སིས་ལབ་ཞིག་ཡོད་ན་ཚ་ཡོད་ར། འོ་འདི་ཆ། ཀོ་རོ་ན་ད་དྲག་ཚར་ད། ཡིན་ནའི་སི་ཊིལ། འདི་ཆ་ལ་ཡ་ཇོ་ཁ་ལོ་རེད། ལངས་བེད་ཨིན་ཕེག་ཆ། ན་ཚ་འདི་ཞེ་ན་ཚ་འགྲོ་ཤག་ཨ་ ཨ་ནི་དབུགས་བཏང་ཡ་དཔེ་ཁག་པོ། ཁོང་ཚོ་གི་ཨོག་སི་ཇན་ག་ཚོད་རེད། 25 ལི་ཊར་བཏང་ཤོག་ལབ་སོང་། སྐར་མ་གཅིག་གཅིག་ལ་འདི་གམ་བཏང་ཡ་ཅིག་ཡོད་ས་རེད། ད་ང་གཙང་མ་ཞེ་དྲག་ཧ་གོ་མེད་ར། ཨ་ནི་འདྲ་བ་རེད་ཡ། ད་ང་རང་འདི་འདྲ་དོགས་པ་མང་པོ་ཟ་གི་འདུག་ར། ད་ག་ལབ་དགོས་རེད། དང་པོ་ངའི་སེམས་སུ་མ་འགྲོ་ཡིན་གྱི་རེད་བསམ་ས་ཕལ་ཆེར་ཡིན་ས་རེད་ཡ། ན་ཚ་དེ་ག་རེ་བྱས་ལབ་ན། ནང་མི་ནང་ནས་ཨ་མ་གཅིག་པོ་འགྱོད་ཤོག་ཡ། ང་ཚོ་ཏེ་སི་ཊི་ང་ཚོ་འདི་ཨ་མ་ད་མ་ཚང་མ་བྱས་ཚར་དེ་ལ་ཏེ་སི་ཊི་བྱས་ཡིན་པ། ནང་མི་ནང་གཞན་པ་སུ་གཅིག་ལ་མི་འདུག་ཚང་མ་ནེ་གེ་ཊིབ་རེད་ཤག་ཨ་མ་གཅིག་པོ་པོ་ཟི་ཊིབ་རེད་ཤག་ཨ་ནི་ངའི་ཌོག་ཊར་སྐད་ཆ་དྲིས་འདི་ཡིན་སྲིད་པ་རེད་ལ། ཨ་ད་ཨི་མིའུན་སིས་ཊམ་ཡོད་ར། གཟུགས་པོ་ཅིག་ད་དེ་སྐྱོ་བོ་ཆགས་ན་ཨ་ནི་ལམ་སང་འགྱོད་ཀྱི་རེད་ལ་ཟེར། ཨོ་དེ་རེད། ཨ་ནི་ཚང་མ་ལྕགས་པོ་བྱེད་རོགས་བྱེད་ར། མཐའ་མ་དེ་དེ་ཞིག་སོ་སོ་ད་ན་ཚ་དེ་ལ་ལྟ་ནས་ཨ་ནི་གཟབ་གཟབ་བྱེད་རོགས་བྱེད། ཁྱེད་རང་ཚོ་ཨ་ད་ཨའི་སི་ཡུ་ལ་ད་དབུགས་བཏང་ཁག་པོ། དབུགས་ཁ་ལོ་དབུགས་ག་ཅིག་ད་ང་ཚོ་ད་དབུགས་ནོར་མལ་བཏང་ཐུབ་ད་ལས་སླ་བོ་ད་སོ་སོ་ཧ་གོ་འམ་ད་ག་ཚོད་གལ་ཆེན་པོ་ཡིན་པ། ད་དབུགས་བཏང་ཁག་པོ་ཆགས་དུས་ར་དངོས་གནས་དབུགས་གཅིག་འཐེན་ཁོ་རང་ལ་ཡ་ར་དཔེ་ཁག་པོ་འདུག་ན་ཚ་འདི་གི། ངའི་ཨ་མ་མཐོང་ཡོད་ར། འོ་དེ་བྱས་ནས་ད་ང་ཚང་མ་ལ་སྐུ་མཁྱེན་ལབ་ཡ་ར། དེ་གཟབ་གཟབ་བྱེད་རོགས་བྱེད་ར། སོ་སོ་ལོ་ཆེན་པོ་ཡིན་ན་ཆུང་ཆུང་ཡིན་ན་རེད། ན་ཚ་དེ་གི་དཔེ་ཞེད་སྣང་ཚ་བོ་འདུག་འོ་དེ་ཁྱེད་རང་ཚོ་གཟབ་གཟབ་བྱེད་རོགས་བྱེད་ར། ཨ་ནི་ད་ཁ་སང་བརྙན་ཐུང་བླུགས་བྱས་ཞོགས་པ་དེ་ལ་ད་ཀ་མེན་དེ་འདྲས་ལྟ་བསྡད་ཡོད་ར། ཀ་མེན་མང་ཆེ་ད་དཔེ་ཡག་པོ་ཁ་ལོ་སེམས་གསོ་དཔེ་ཡག་པོ་གནང་གི་འདུག་ར། ཨ་ནི་དཔེ་དགའ། ཨ་ནི་ད་ཀ་མེན་གཅིག་ད་འདི་ངས་སྟོན་འོང་ར། ཨ་ནི་ཁོ་རང་ཡང་ཁ་བརྡ་མི་འདུག་བདེན་པ་བདེན་རྐྱང་རེད་ཤག་དྲང་པོ་དྲང་རྐྱང་བཤད་ཀྱི་འདུག་ད་ང་རང་ཡང་ད་འགྱོད་པ་སྐྱེས་འདུག་གི་ར། ཁོ་མ་ལབ་ཉིན་ནས་ཁོ་རང་ང་རང་འགྱོད་པ་ཡོད། ད་ངས་འདི་འདྲ་བྱས་ན་འདི་འདྲ་བྱས་ན་ཨ་ནི་ཨ་མ་ད་ཡག་ག་ན་ཨ་མ་ད་འདི་གྲོངས་མེད་རེད་འདི་འགྲོ་ཡ། འདི་ཉིན་ནས་སྟོན་ན་ཡིན་ནའི་ད་ང་རང་ཀོན་ཌི་ཤན་དཔེ་ཚོ་ག་ལ་ཁེལ་སི་ཡ། ཁ་ལ་ཅི་ག་ང་རང་ལྐུགས་པ་འགྲོ་ཞུ་ཡོད་ར། དྲང་པོ་བཤད་ན་འདི་གོ་གྲུང་པོ་འདི་མེད། ཨ་མ་ནད་རྟགས་གར་སྟོན་ལབ་ན་ད་ཁ་ལག་ཁ་མི་འདུག་ལ། ད་ཁ་ལག་ཁ་མི་འདུག་ད་ལམ་སང་བ་ར་འདི་གཙང་པོ་མི་འདུག་ཡ། དྲང་པོ་བཤད་ན། ཨ་ནི་ངེད་ཀྱིས་ག་བྱེད་ལབ་ན་ད་ཨ་མ་ཉི་མ་གཅིག་ན་དྲག་གི་རེད་བསམ་ནས་ངས་ཉི་མ་གཅིག་བཞག་རེད། ཨ་མ་སེང་འདི་ལ་ངས་དྲག་གི་རེད་བསམ། ཨ་ནི་སེང་དྲག་མ་སོང་། ཨ་ནི་ངས་ག་བྱེད་ལབ་ན་ཨ་མ་ཁྲག་ཅེག་ཨབ་བྱས། འདི་ཤུགས་ལ་གཅིན་པ་བརྟག་དཔྱད་བྱས་ཡིན་ར། ཁ་ལ་བ་རེད། འདི་ནང་ལ་ད་ཨིན་ཕེག་ཤན་འདུག་ལབ་ཟེར་ར། ཨ་ནི་གཅིག་ག་ལ་ད་ཤུ་གར་ཞེ་དྲག་མི་འདུག་ལབ་ཟེར། གཅིན་སྙི་ན་ཚ་ཡ་ར། ང་ཚོ་ལོ་ཆེ་ཚོ་ད་འོ་དེ་མི་འདུག་ལབ་ཟེར་ར་ཞེ་དྲག་ཨ་ནི་ང་ཚོ་ཁྲག་ཅེག་ཨབ་ལ་ད་གཉིས་འདུག་ར། གཅིག་གོང་ཆུང་ང་བྱས་གཅིག་གོང་ཆེ། ངས་གོང་ཆེ་དེ་བྱས་དེ་ལན་ར་སྒོར་མོ་2500་རེད་ཤག་དེ་ན་ན་ཚ་ཚང་མ་ཐོན་གྱི་རེད་ལབ་ཟེར་མི་དེ་གིས། ཨ་ནི་ད་ན་ཚ་ཀོ་རོ་ན་འདྲ་རེད་བསམ་གོ་ར་མ་སོང་། དྲང་པོ་བཤད། གཅིག་ནད་རྟགས་འདི་འདི་གུ་གལ་ནང་ལྟ་ད་ར་འདི་loss of appetite ལབ་ཡིན་འདི་ད་འདི་ཞུ་ཞུ་ཀོ་མན་མི་འདུག་ཡ། ད་འདི་གཅིག་པོ་གིས་ང་ཀོ་རོ་ན་རེད་བསམ་ནས་བསམ་གི་མ་རེད། དྲང་པོ་བཤད་ན་ར། ཨ་ནི་ཨེ་འདྲ་རོ་ཆགས་སྲིད་ཡ། ད་འདི་འདྲ་ད་རེད་ཡ། དྲང་པོ་བཤད་ན་ངས་ཀྱང་དེ་ནས་ད་བྱས་མི་འདུག་ད་བསམ་བློ་འདི་བཏང་དེ་ར་སེམས་པ་སྐྱོ་རང་རེད། ཨ་ནི་ངས་ཀྱིས་འོ་དེ་བྱས་ནས་ཨ་ནི་བཞག་བཞག་ར། འོ་དེ་ད་ཁྲག་ཅེག་ཨབ་བྱས་བྱས་ཨ་ནི་ཉི་མ་གཉིས་འགོར་སོང་ཡ། ཨ་ནི་ཁྲག་ནང་ལ་མི་འདུག་ར། ཨ་ནི་ཨིན་ཕེག་ཤན་ཏེས་ཆགས་ཤག་ཨ་ནི་ཤུ་གར་ཏེས་འདུག་བི་པི་ཡོད་མ་རེད་ཡ། ཨ་མ་བི་པི་མི་ཏེས་ཟ་འོ་རེད། ཡིན་ནའི་བི་པི་ཞེ་དྲག་ཡོད་མ་རེད། འོ་དེ་རེད། ཨེ་འདྲ་ཆགས་སོང་ཡ། ང་རང་ནི་འདི་ལྟར་རེད་ཡ། ཨ་ནི་ད་ང་སྐད་ཆ་མང་པོ་ཆགས་སོང་ར། ཨ་ནི་ད་ང་འདི་བསླབ་བྱ་རྒྱག་ང་ཞུ་ཞུ་གལ་མ་རེད་ར། ཨ་ནི་ད་ང་རང་མྱོང་ཚོར་གྱི་ད་ག་རེ་ཞུ་འདོད་བྱུང་ཟེར་ན། ད་ཚང་མ་སྐུ་མཁྱེན་སོ་སོ་ཕ་ལགས་ཡིན་ན་རེད། ཨ་མ་ཡིན་ན་རེད་ར། ཡོད་པའི་དུས་ལ་ཚང་མ་བརྩེ་བ་ཡག་པོ་སྤྲད་རོགས་བྱེད། ཨ་ནི་ཕྱི་དྲགས་ཚར་དུས་ཨ་ནི་འགྱོད་པ་སྐྱེས་ན་ཆོ་མི་འདུག་ར། ཨ་ནི་མི་ཚེ་གཅིག་རེད། ཨ་ནི་ཕ་མ་གཅིག་མ་ཞིག་རག་གི་མ་རེད་ར། ཨ་ནི་ད་ད་ལྟ་ཁ་ཤས་སྙིང་རྗེ་པཱ་ལགས་ཡོད་མཁན་ཡོད་རེད། ཨ་མ་གཅིག་པོ་ཡོད་མཁན་ཡོད་རེད། འདི་ལོགས་ཀ་ལོགས་ཀ་ག་འདྲས་ཡོད་ན་སོ་སོའི་ལག་པ་ག་རེ་ཡོད་པ་དེ་འོ་དེ་སོ་སོ་ཧ་གོ་བ་བྱེད་ར། ང་ཚོ་སྤྱིར་བཏང་ཁ་ལོ་བ་རེད། ཅ་ལག་ག་འདྲས་འགྲོ་བཞིན་ན་ཡོད་ད། མ་རག་ཉིན་ལ་འདི་ག་ཅིག་མཐོང་བྱེད་ར་དཔེ་ཆེན་པོ་རེད་ཡ། རག་ཚར་ན་མཐོང་འདི་བརླག་འགྲོ་གི་འདུག་ཨ་ནི་དེ་མེད་པ་ཆགས་དུས་མཐོང་འདི་ཡང་ཕར་འགྲོ་གི་རེད་ཡ། འདི་རང་རེད་ད། ད་འདི་ལ་ང་ཚོ་ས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 ོ་ཧ་གོ་བ་བྱས་རེད། ད་སྤུ་གུ་ཆུང་ཆུང་རེད་ན་ཁག་མེད་སྙིང་རྗེ། མ་རེད། སོ་སོ་ཕ་མའི་དྲིན་ལན་ཡིན་གཅིག་མིན་གཅིག་འཇལ་རོགས་བྱེད་ར། འཇལ་ཐུབ་ཡ་ཡོད་མ་རེད། ཡིན་ནའི་སོ་སོ་ཕ་མ་སྐྱིད་པོ་བཞག་ཐུབ་ན་ཁྱེད་རང་ཚོ་དྲིན་ལན་ཆེ་ཤོས་དེ་རེད། ད་ང་འོ་དེ་ཞུ་ཡ་སྤྲོ་སོང་ར། ཨ་ནི་ད་ང་རང་ནི་བྱུང་མ་སོང་ཡ། ད་པཱ་ལགས་ཡོད་རེད་སྙིང་རྗེ། པཱ་ལགས་དྲང་པོ་དྲང་བཞག་དཔེ་ཡག་པོ་རེད་ཡ། ཨ་ནི་ང་རང་ད་མང་ཆེ་ཨ་མ་རྣམས་ཤི་བསྡད་ར། ཨ་ནི་ཨ་མ་ལ་དཔེ་བརྩེ་བ་མང་བ་འདུག་ར། ཨ་ནི་པཱ་ལགས་ལ་བརྩེ་བ་ཡོད་ད། ཡིན་ནའི་ད་སོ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 ་དྲང་པོ་བཤད་ཡག་ར། ཨེ་འདྲ་རེད་ཡ་ལས་དང་། འོ་དེ་གི་ཨ་ནི་ཚང་མ་ལ་ཡང་བསྐྱར་ཐུགས་རྗེ་གནང་ཞུ་ཡ་ར། རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་དཔེ་ཤུགས་ཆེན་པོ་གནང་ཤག་ར། ང་འདི་བསམ་བློ་མཐའ་གཅིག་ལ་ནི་འདི་བསམ་མ་སོང་ར། དཔེ་ཡག་པོ་གནང་ཤག་ཨ་ནི་ང་རང་སྙིང་རྗེ་ཨ་མ་སེམས་པ་དེ་ཡོད་ན། ཨ་མ་ཡོད་ན་དཔེ་དགའ་དེར་སྙིང་རྗེ། ཨ་ནི་ང་རང་སེམས་ཤུགས་ཆག་ཡ་མེད། ང་རང་གང་ཐུབ་ཐུབ་བྱས་ཡིན་ར། ཨ་ནི་ཁྱེད་རང་ཚོ་རྒྱབ་སྐྱོར་ད་ག་རང་གནང་རོགས་བྱེད། ཨ་ནི་ཚང་མ་ནང་མི་འདྲ་བོ་ཡིན་ར། ད་ང་རང་YouTube family་ཚང་མ་ནང་མི་རང་ཡིན་འདྲ་བོ་ཡིན། ཨ་ནི་ང་རང་ད་ཁ་ལག་དཔེ་བསོད་བདེ་ཆེན་པོ་བསམ་གྱི་འདུག་ར། བསོད་བདེ་ཆེན་པོ་བསམ་གྱི་འདུག་བསོད་བདེ་ཆགས་རྒྱུ་རོ་ཞིག་འདུག་ར། ད་ཨ་མ་གྲོངས་ར། དཔེ་སྟོང་པ་འདུག་དྲང་པོ་བཤད། སྟོང་པ་སྟོང་སིག་སིག་རོ་ཞིག་འདུག་ང་ད་ཡོད་ར་དྲང་པོ་བཤད་ན་ཡོད་ར། འཛམ་གླིང་ནང་གི་ད་རྒྱུ་ནོར་ཚང་མ་སྤྲད་ན་ཡང་ང་སེམས་པ་དགའ་ས་མ་དྲང་པོ་བཤད་ར། སེམས་པ་དེ་གམ་སླེབས་ས་མ་རེད། སེམས་པ་གཏིང་ནས་ཡ་བྲོ་བ་རོ་ཞིག་བྲོ་བ་བརླག་ས་བྲོ་བ་བོར་མི་འདུག་ང་དྲང་པོ་བཤད། ཡིན་ནའི་ད་ཨ་མ་སྟོང་པ་མཐོང་ར་ང་རང་སྙིང་རྗེ་གི་འདུག་ར། ཨ་མ་ཡིས་ང་ལ་རེ་བ་ཡོད་བྱེད་བོར། འདི་ཆུ་ཚོད་བཏང་ཡ་མེད་ར། འོ་དེ། སེམས་པ་ད་སྐྱིད་པོ་བྱེད་མི་འདུག་ར། ཡིན་ནའི་ད་སྙིང་རྗེ། ཁ་ཤས་ངོ་ཤེས་ཀྱི་མེད་ན་ང་སེམས་གསོ་དཔེ་ཡག་པོ་སྤྲད་སོང་ཡ་ཁ་ལོ་རེད། ལབ་ཡ་ད་ཁག་པོ་ཡོད་རེད། ཡིན་ནའི་ད་འདི་གཅིག་ཁ་ལོ་རེད། མི་གཞན་པ་ཀེར་བྱེད་དུས་སོ་སོ་ཡིན་ན་སྐྱིད་པོ་ད། འོ་དེ་རེད། ཨ་ནི་ཡ་ཡ། ཨ་ནི་ད་རང་ཡ་ནི་ད་ང་ད་ཞེ་དྲག་སེམས་པ་སྐྱིད་པོ་མི་འདུག་ར། ཨ་ནི་ང་བརྙན་ཐུང་བཟོ་ཐུབ་ཀྱི་ཡོད་ན་མེད་ན། ད་ང་ལྟ་གི་འདུག་བྱས་ཡིན་ནའི་ང་སེམས་ཤུགས་ཆག་ཡ་མེད་ར། བཟོས་བཟོས་བྱས། ཨ་ནི་ཚང་མ་ད་རང་རྒྱབ་སྐྱོར་གནང་རོགས་བྱེད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ར། མི་ཚང་མ་མི་ཚེ་ནང་ལ་དཀའ་ངལ་ཡོད་རེད། ངས་འདི་ཚོར་སོང་ཡ། ད་ང་ཚོ་བསམ་བློ་ཆུང་ཆུང་བཏང་ན་ཡ་ར་དཔེ་བུ་ཚོ་དོག་པོ་ཆགས་ཡོད་འདུག་ར། བསམ་བློ་རྒྱ་ཆེན་པོ་བཏང་ན་ཡ་ར་ཨ་ནི་སོ་སོ་ཡིན་ན་ཡ་དེ་སེམས་གསོ་རུ་རེད་འདུག་ར། ཁྱེད་རང་གཅིག་པོ་མ་རེད་ཤག་ར། འཛམ་གླིང་ནང་མི་མང་མང་པོ་དཔེ་ལ་འདི་ཆགས་ཀྱི་ཡོད་རེད། ཨ་ནི་འདི་འཇིག་རྟེན་འགྲོ་སྟངས་རེད་ར། ཨེ་འདྲའི་སེམས་གསོ་བྱས་ན་ད་ང་རང་ཉི་མ་གཅིག་འགྲོ་ཡ་རང་རེད་ར། ད་ག་འདི་ག་འདྲ་འགྲོ་གི་ཡོད་ན་ཧ་གོ་མ་རེད། ད་དེ་བའི་རིང་ལ་སོ་སོ་ཡག་པོ་བྱས་གལ་ཆེན་པོ་ར། ཨ་ནི་ད་རང་ཡིན། ཨ་ནི་ཚང་མ་གལ་སྲིད་ངའི་ཨ་མ་མིང་ག་ལ་ད་ཨ་ནི་ད་མཆོད་མེ་ཅིག་ཡིན་ན་སྤར་ཐུབ་ན་དཔེ་བཀའ་དྲིན་ཆེན་པོ་ཚོར་ས་ར། ཨ་ནི་ད་ཨ་མ་མི་མཉམ་དུ་ད་ཡོད་མ་རེད། ཡིན་ནའི་ང་རང་སེམས་པ་ན་ཡོད་ར། དྲན་པ་བརྗེད་ས་མ་རེད། ཨ་ནི་YouTube དེ་བཟོས་ནས་ཡག་པོ་ཆགས་སོང་ར། ད་མི་མང་ཆེ་ངོ་ཤེས་འདུག་ར་ངའི་ཨ་མ། ཨ་ནི་ད་རང་ཡིན་ར། ཨ་ནི་ཁྱེད་ཚོས་དྲན་པ་མ་བརྗེད་རོགས་བྱེད། ཐུགས་རྗེ་གནང་། ཨ་ནི་love you all། རོགས་པ་དཔེ་ཡག་པོ་བྱས་སོང་ར། ང་རང་གྲོགས་པོ་གྲོགས་མོ་ཡིན་ན་རེད། ངོ་ཤེས་ཀྱི་ཡོད་ན་རེད་མེད་ན་རེད། ཚང་མ་དཔེ་ཡག་པོ་རོགས་པ་བྱས་སོང་། དཔེ་བཀའ་དྲིན་ཆེན་པོ་ཡིན་ར། ང་རང་བཤད་ཡིན་འདྲ་ཤེས་ཀྱི་མེད་ར། ང་རང་ག་རེ་ཚོར་རྒྱུ་དེ་ངས་ལབ་ཡིན་ར། ཨ་ནི་ནོར་འཁྲུལ་རོ་བྱུང་ན་དགོངས་དག་ར། ང་རང་ནོར་འཁྲུལ་ཡོད་རེད་ཡ། ཨ་མ་སྐྱབས་མ་ཐུབ་པ་རེད། ཡིན་ནའི་ད་ང་བྱེད་ཐུབ་ཡ་མི་འདུག་ཐེངས་མ་དང་པོ་རེད། ང་རང་ལྐུགས་པ་རོ་ཡོད་ར། འདི་སྤྱང་པོ་གྲུང་པོ་ནི་མེད། ཡིན་ནའི་ང་རང་གང་ཐུབ་ཐུབ་བྱེད་ཡིན་ད། ཨ་ནི་བྱུང་མ་སོང་ར། ཨ་ནི་ཚང་མ་ཨ་མ་སྐྱེ་བ་ཡག་པོ་ལེན་པ་དང་ཨ་མ་ལམ་ཁ་ཡག་པོ་ཐོན་པ་ཐོན་ཆེད་དུ་སྐུ་མཁྱེན་སྨོན་ལམ་རྒྱག་རོགས་བྱེད་ར། ཨ་ནི་ད་རང་ཞུ་ཡིན། ཐུགས་རྗེ་གནང་།